Shitty car, but we hit the road. Doesn't matter where we going, just Hi everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་པོ་བྱུང་སོང་། ཚང་མ་ལོ་བདེ་པོ་ཡིན་ཤག་རེད། ང་བདེ་པོ་བདེ་པོ་རང་ཡིན། ཚང་མ་ལོ་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་ཨ་ནི་ང་ཚོ་སའུ་ན། སོལ་ག་ཅིག་སའུ་ན་དེ་ལ་འགྲོ་གི་ཡོད། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ང་ད་ལྟ་ང་དང་ངའི་གྲོགས་མོ་གཉིས་བསྟན་ཚེ་རིང་དང་བདེ་གསལ་ལགས་ང་ཚོ་གསུམ་ད་རིང་སའུ་ན་བྱེད་ག་འགྲོ་ཡ་རེད། ཡ། ཨ་ནི་ག་རེ། མི་ཚེ་ནང་སའུ་ན་ཐེངས་དང་པོ་ལབ་ན་ཡང་ཅིག་ཀོ་རི་ཡན་གྱི་ཅིག་འཚོ་བ་ཅིག་ཡོད་ར། འོ་འདི་ཐེངས་དང་པོ་རེད་ད་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་ས་ཆ་འདི་ག་བ་ལ་ཡོད་མེད་ཚང་མ་ངས་སྟོན་གོ། ཨ་ནི་འདི་སོལ་ག་ཅིག་རང་རེད་ཤག་ར། ངའི་མིང་དང་ཚང་མ་རྗེས་ལ་ངས་མཉམ་དུ་སྟོན་གོ། ཨོ་ཁེ། ཚང་མ་ལོ་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། Hello, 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 hello. Hello. ད་ང་ཚོ་ནོར་ཐི་སའིཌ་ལ་འགྲོ་རེད། ཝོ་གན་ག་ཅིག་སའིཌ་ལ་འགྲོ་ར། Sedona Station. Change for line 2. ད་ང་ཚོ་ག་རེ་ཤེ་པར་ཌི་ཝེ་སི་ཊི་ལ་སི་ཊོབ་དེ་ལ་བབས་ཡིན། ཨ་ནི་འདུག་སེ་ཡར་སླེབས་ན་ཨ་ནི་གང་ཟག་འདུག་སེ་བྱས་ནས་འདི་རེད་ཤག་བྷ་སི་རེད་ཤག་ཡ། བྷ་སི་ཊོབ་དེ་སོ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 ་སྒོ་རེ་རེ་རེ་འདུག་104ད། ང་ཚོ་105ར། འདི་དེ་ལ་105གཞན་པ་ཞིག་འདུག་ཡ། འོ་འདི་མ་རེད། ང་ཚོ་དེ་རེད། ཨ་ནི་ནེག་སི་བྷ་སི་གཅིག་བརྒྱུད་འགྲོ་རེད། ཨོ་ཁེ། ད་ང་ཚོ་དེ་འདི་ནས་ཕེབས་ཡིན། Dufferin to Steeles bus བརྒྱུད་ཡིན། 105A། ཨ་ནི་སི་ཊོབ་བརྒྱད་རྗེས་ལ་ང་ཚོ་གི་སི་ཊེ་ཤན་སླེབས་འདུག་ང་ཚོ་སི་ཊོབ་སླེབས་འདུག་ཨ་མིན་སྐར་མ་15རེད་ཤག་ཨ་ནི་མཇལ་ཡོང་། མཇལ་ཡོང་མཇལ་ཡོང་། སི་ཊོབ་དེ་བྷ་སི་དེ་བབས་ཡིན། ཨ་ནི་ཌོ་ལོ་མའིཊ་ཌི་རའིབ་ས་ཆ་རེད་ཤག་ད་ང་ཚོ་དེ་ནས་ཡར་ཕར་འཛུལ་འགྲོ་ཡ་རེད། གནམ་གཤིས་ད་རེས་གནམ་འཐིབས་བསྡད་ཤག་བེད་ཁོ་རང་། ད་གང་ཅི་ཕར་ནང་ལོགས། ད་ང་ཚོ་སླེབས་སོང་། དེ་ནི་སི་པ་མིང་ལ་འདི་རེད་ཤག་སོལ་ཇིམ་ཅིལ་པང་ལ་འདི་རེད་ཤག་ཨ་ནི་རང་ཚོ་ཅིག་ད་འདི་སྒོ་འདུག་སེ། ང་ཚོ་ལམ་ཁ་འདི་ག་རེ་མེབ་ཀྱི་ཁྱད་མཚར་ཁྲིད་ལས་བརྒྱབ་ནས་ཡོད་ར། དེ་རྒྱབ་ལ་མོ་ཊ་འདྲ་འདྲ་མ་འདྲ་འདུག་ད་འདི་རེད་ཤག་ནང་ལོགས་འཛུལ་དུས། ཝུ་མེན་དུག་ལོག་བརྗེ་ས་ཕར་རེད་ཤག་ཨ་ནི་འདི་ཀའུན་ཊར་རེད་ཤག་དུག་ལོག་དང་ཚང་མ་དེ་ནས་ལེན། ཨ་ནི་འདི་མེན་སེག་ཤན་རེད་ཤག་ཨ་ནི་ལོ་ཀར་དང་ཚང་མ་དེ་རང་འདུག་དེ་ཕུ་བ་ཞིག་ལོ་ཀར་རེད་ཤག་ཨེག་སི་ཊ་ར་ཅར་ཇི་འདུག་ད་དེ། Uniform one set, towel དང་ཚང་མ། འོ་འདི་རེད་ཤག་ཝུ་མེན་ལོ་ཀར་རེད་ཤག་ཨ་ནི་དེ། No food or alcohol outside allowed. ནང་ལོགས་ལ་ཅེན་ཇིང་རུམ་དེ། I mean འདི་ལ་ཅེན་ཇི་བྱེད། ཨ་ནི་འདི་མ་ཚང་མ་ལོ་ཀར་རེད་ཤག་ཨ་ནི་སོ་སོ་དུག་ལོག་ཚོ་དེ་རེད་ཤག་ཊ་ཝལ་གཉིས་བྲིས་འདུག་ཡ། གཅིག་མགོ་དང་གཅིག་གཟུགས་པོ། མགོ་བརྗེ་ཚར་ཡིན། སེཊ་པིང་བྲིས། ད་དེ་འཛུལ་བ་དང་ཨེ་འདི་རེད་ཤག་དུག་ལོག་ཨེ་འདི་རུ་ཞིག་བྲིས་ཁོང་ཚོས་ཡ། འདི་དེ་འདུག་ཊེ་རེཌ་མིལ་བཙལ་འདུག་ད་སའུ་ན་རེད་ཤག་དེ་ནང་ལོགས་འཛུལ་ར་ཚང་མ། འདི་ཕྱི་ལོགས་ཁ་ལག་ཟ་ས་འགྲོ་བྱས། དེ་ཚོང་ཁང་ཡི་འདུག་ཇུས་དང་ཚོང་ཁང་ཨའི་སི་ཀྲིམ་ཚང་མ་འདུག་ར་མེན་དང་འདི་འདུག་ད་འདི་ནང་ལོགས་རེད་ཤག་སའུ་ན། ད་ངས་སྟོན་དགོས་སའུ་ན། ག་འདྲ་འདུག་ཨེ་ཞིག་དེ་ཡ། ཝ་ཀེ་དེ་ཚོ་སོག་རེད་ཤག་ཁྱི་པ་ལ། དེ་42། 40, 40, 41། ཨ་ནི་90། ཨ་ནི་49། དེ་འཛུལ་བ་དང་ཚ་སོབ་རེད་ཤག་ར། ཨ་ནི་ཕའི་ནང་དུ་ཨའི་སི་རུམ་གྱི་འདུག་ཨོ་ད་ང་ཚོ་དེ་ 140 ག་ཅིག་ནང་འགྲོ་ཡ་རེད་ཤག་བཞུར་གྱི་རེད། རྐང་པ་ཚིག་གི་རེད་ཤག་དེ་ཡོད་ནས་ཡག་པོ་བྱུང་ཤག་རྐང་པ་ཚིག་གི་རེད་ཤག་པ། ད་ང་ཚོ་གེམ་འགྲོ་ཤག་ཟེར། ད་དེ་40་ནང་ལོགས་རེད། ཨ་ནི་ཨོ་སི་ཏུ་ཏག་ཏག་འགྲོ་ཤག་ཨེ་འདི་རོ་རེད་ཤག་རླུང་འཚུབ་ཚ་སོབ་འགྲོ་ག་ད་འདི་ཟེར་ད། རུམ་གྱི་གཅིག་ཟིག་ཡོད། འདི་མ་རེད་ནི་མ། འདི་ཡོ་བཟོས་ཤིང་མི་འདུག་ཁ་ཡིན་ལོ་གོ། འདི་བཟོ་ལྟ་འདི་ཁྱད་མཚར་ཞིག་འདུག་འདི་ཨར་ཅུ་འདི་འདིར་ཀྲེབ་ཀྲེབ་རིང་པོ་རེད་ཤག་བལྟས་ན་བལྟས་ན། འུ་ལེ། ཏིས་ཅིག་འདུག་ཨ་ན། ཏིས་རིང་ནི་ཕྱི་ལོགས་ཤིག་འགྲོ་འདྲ་བ་ས། མོ་འདི་ག་འདྲ་བཟོ་འདུག་ཡིན་འགྲོ་ཞིག་བཏང་འདྲ་རེད། འདི་ཆེ། སུ་ཆེ། ཨ་འདི་ནི་ཕོན་ཆེ་རེད། རེད་རེད། ང་དེ་འདྲ་ནི་མི་ཤེས། དེ་རང་གཅིག་པོ་དེ་ནི་འདུག་ནི་བི་ཌིའོ་ནང་ལ། ཨོ་མང་ཞིག་ལོ། འདི་ད་རེད། ང་ཚོ་ཅི་འདི་རིང་དྲགས་ཤག་ད། ཚུ་ད་ད། ཨོ་འགྲིག་ཚུ་ད་ད་ཀུན་ཤེས་ད་ད། ཡན་ད་དུས་རེད། ཨོ་ཏག་ཏག་རེད། ད་ལྟ་འཚོ་བ་འདི་ཌེ་ལི་ལས་རྒྱུ་འགྲོ་འཚོ་བ་འདུག་ཌེ་ལི་ལས་རྒྱུ་རེད། ཌེ་ལི་ཧིཊ། ད་ང་ཚོ་ཌེ་ལི་ཧིཊ་དེ་པི་ཤ་སྤྲད་ནས་འགྱོ་བ་ད་དེ་ཨ། ཕའི་ནལ་ལི་ང་ཚོ་300་ག་ཅིག་ཀོ་དེ་བཟོས་ཐུབ་སོང་། མོ་ཕྱི་ལོགས་འགྲོ་འོས་འགྲོ་ད་ནི་ལས་རེད་ཡ། ག་ལེ་ག་ལེ་ཡོད་ར་ཚ་སོབ་ཚ་སོབ་ཆགས་ཡི་འདུག་གདོང་དང་གང་ཚ་ཚ་བོ་ཚ་བོ་ཆགས་ཡི་འདུག་མོ་ན་ད་ལྟ་ཡིན་ལ། ཚ་ཤོད་ནང་འགྲོ་འགྲོ། ང་ཚོ་ག་ཚོད་41་དེ་དེ་ཤི། ད་དེ་ཚོ་100་ནང་འགྲོ་ལེ་འདུག་ཡ། སྨྱོན་པ་བྱ་སར་ང་ཡིན་ད། དེ་52་འགྲོ་དེ་མོ་ནི་སྔོན་ན་ཡོད་སྟོན་ལེ། ཡེ་ཤི་ཀེ་མི་ནང་ལོགས་ལ། མི་ཞིག་རེད་ཤི། ཨེ་ལ་རྒྱུ་ད་རྒྱུ་ད། ཙི་ད། ཨེ་ལ་ཕི་གེ་ད་རྒྱུན་ཤི་ད། རྐུབ་བཀྱག་ག་བསྟན་ཅིག་ཤི་ད། Give up. ཏིང་ཏིང་མོ་ཁྱུ་ཁྱུ། 102.7། དེ་ཁྱུ་དེ་ཤ་ཤ། ཨ་ཏིང་ཅི་ཏོ་ཆེ་ཆུ། ཕོན་མ་ཁྱེར། ཕོན་མ་ཁྱེར། ག་ལེ་ག་ལེ་མོ་ན་དེ་མི་འདུག་རྒྱབ་ལ་མོ་ཞིག་འདུག་མོ། མོ་དེ་ཡང་སྐྱིད་པོ་ཞེ་པོ་བཏང་དེ་ཤི། ད་ང་ཚོ་ད་ལྟ་འཛུལ་ཡ་དེ་50་ག་ཚོད་རེད། 51་རེད་ཤག་ད་ག་མོ་ན་དེ་མི་འདུག་ཏིས་ད་འགོ་ཚུགས་ཚར་སོང་། 20་དེ་ཡ་སྐར་མ་20་དེ་ཅིག་ཡིན་འདུག་ཡ། ད་དུང་སྐར་མ་11་ལྷག་ཤག་མོ་ན་ཡོ། དོན་སྟོ་དེ་ད་ཚང་མ་ནག་དང་། དེ་པོ་རྒྱ་དེ་ཤི། ད་ང་ཚོ་ཅིག་ཟ་རུ་ན་མ་ཤི། ཨ་མ་གི་ཆུ་ལོ་དོན་སྐྱིབ་སང་རེ་ཤི་ལ། དེ་འདྲི་ཚ་བ་ཚིག་སི། མོ་ན་དོན། བསྟན་ཚེ་རིང་ལགས་ཀྱིས་ང་ཚོ་ལ་ཆུ་གྲང་མོ་གྲང་མོ་བཀྱག་སོང་། འདི་ཀོན་ཀབ་དེ་ནང་། འོ་དེ་ཤི་གྲང་མོ་གྲང་མོ་རེད། སྐྱིད་པོ་བྱུང་། 40་དང་50་བ་ཚོད་51། 51་ནང་སྐར་མ་20 20་འཛུལ་ནས་ཐོན་ལེ་ཡིན། ད་ཏིས་ཅིག་ང་ཚོ་ཚང་མ་ལན་ཆི་ཟ་མ་ར་ཨ་ནི་འདི་ཁ་ལག་ཟ་ན་མ་གཏོགས་ཆུ་ཚོད་ནི་གསུམ་པ་ཡོད། གསུམ་ཆ་ཟིན་འགྲོ་ཡོད། འདི་ཆིབ་སི་ཅིག་ལེན་ཡིན། ཀིམ་པབ། ཨ་ནི་དེ་བང་ཀོག་ཤིན་ར་མེན་བིམ་བིམ་པབ། ད་དེ་རེ་རེ་ལ་ཡིན། ཁ་ཆེ་ད། ཨ་མ། འདི་སྐམ་པོ་རེད། འདི་སུ་པི། ཨ་འདི་ཌྲའི། Let's go. ཞལ་ལག་སྙན་མོ་གནང་གོ། སུ་ལས་མ། ཨེ་ལ་གྲོགས་རྒྱག་མ་སོང་། ཨ་མ། ཟུར་པ་ཞིག་ང་ཚོ་ཀིམ་བབ་ཅིག་གོ་ནི་ང་ཡིན་ཨ་ནི་ཨའི་སི་ཀྲིམ། Cheers. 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 ག་འདྲ་ད། པིཤ་འདི་ལའི་ཆི་བུ་འདུག Well guys, ད་ང་ཚོ་ག་རེ་ཁ་ལག་ཟ་ཚར་ར། ད་ང་ཚོ་97འདི་ནང་ཆེ་ཤོས་འདི་ནང་འཛུལ་ཡོད། 97རེད་ཤག་སྐར་མ་10བསྡད་ར། ཨའི་སི་སྐར་མ་10ལ་ཟ་ཅིག་ནང་འཛུལ་བར་མཐོང་མི་འདུག་ཁོ་རང་གཉིས་ཀ་ང་ད་སྐར་མ་10བར་དུ། ཨོ་ཡ་ད་ཁོ་རེད་ཤག་གདོང་ཡོད་ཨར་ཤི་ཕྲ་མོ་ཞིག་རློན་པ་ཞིག་ཡིན་ར་ཀོ་ལ་བཀབ་བཞག་རེད་ཤག་དེ་འདྲའི་ཚ་བོ་འདུག་ཨེ་ལ། ཡ་རེད། དེ་ཚ་བོ། ང་ཚོ་ཚང་མ་མགོ་བཏུམ་བཞག་ཡོད། སྐར་མ་10བསྡད་འོ་ལ་ངས་དེ་ཕྱི་ལོགས་བྲོས། ཚབ་ཤ་བ་གེགས་དུས་ས་དེ་དུ་ས་མ་རེད་ལ་སྟེ་ཕར་བྲོས་ཡིན་ས་མོ་བྲོས། སྡུག་པོ་མྱངས་ཆོག་འགྲོ་གདོང་ཐར། ཨ་མ་ཀྱེ་ངོ་ནག་ད་དང་། ཨེ་ལ་སི་ཊི་མར་འདི་ག་ཚོད་འགྲོ་སོང་ང་ཚོ་ཞིག་དེ་105འགྲོ་ར། 105བར་དུ་འགྲོ་ཤི་ར་ཡ། ཨ་ནི་སྐྲ་དེ་ཚོ་གང་ཚ་ཤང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 ་ཆ་ཤི་ཉེ་ཇི་ཡ། ངོ་ནག་ད་ཞུ་ཧང་སང་ཡ་དེ་ཤ། ད་ཏིས་དེ་ཕྱི་ལོགས་དེ་ར་ཨ་ནི་ང་ཚོ་ཨའི་སི་རུམ་ཅིག་ལྟ་འགྲོ་ཡིན། Last stop དེ་ན་རེད། སྔས་མགོ་གི་བཞག་ས་སྔས་མགོ་ཤིང་རེད་ཤག་ཁོ་རང་ཡིན་དེ་ནང་དེ་དེར་དེ། ད་ཨའི་སི་རུམ་ག་ཅི་ཕན་ཐོགས་དེ་ཨ་ནི་དེ་ནང་བྲིས་ཡོད་རེད། Okay, last མཐའ་མ་དེ་ལ་ནི་དེ་ནང་འཛུལ་ཡས་དེ་ཨའི་སི་རུམ་ནང་འཛུལ་ཡས་དེ་གལ་ཆེན་པོ་རེད་ཤག Body temperature དེ་back to normal བཟོ་ཡས་ཆེད་དུ། རུམ་དེ་ཁོང་ཚོས་གི་དེ་ཚང་མ་ཟུར་གང་ཚོ་རྡོ་བྱས་ཨ་ནི་དེ་ལ་དེ་ཨའི་སི་ཨ་མ་མི་དེ་ཚོ་ལག་པ་འདི་ཞེས་ཞེས་ལ། ཀྱེ་ཨེ་འདྲ་ཆུན་དེ་དེ་ཡིན་ཟེར་ད་ཀྱེ། ཆུན་སྦྱར་རྒྱུ་ལ་ལག་པ་ཞིག་མི་འདུག་ཏུ་ད། ཨ་ཁོ་ཚོ་དེ་ཨ་འདྲ་ཞིག་ཨི་པོང་རོ་རུ་ཞིག་དེ་ནི་དེ་ཞིག་ཞིག་དེ་ན་སྐར་མ་ག་ཚོད་དེར། སྐར་མ་10། 24རེད་ད། 5:24, 5:34ལ་ང་ཚོ་མར་ཐོན་ཡིན། གཟུགས་པོ་བཀྲུས་ཨ་ནི་སི་ཀྲབ་བོ་ཌི་སི་ཀྲབ་བྱས་འདུག་ཨ་ནི་འོ་འདི་ལྟ་ཡི་དེ་བྱས་ཡིན། ངའི་མིག་གང་འདི་མྱངས་ཤག་ད་ང་ཚོ་ག་རེ་ཚ་སོ་རེ་ཌི་བྱས་ཚང་མ་བྱས་ཚར་ཡིན། ད་ག་རེ་ཇེ་མི་སན་ལ་དང་པོ་ཞིག་འགྲོ་ཡ་ཡིན། ཇེ་མི་སན་ལ་མཇལ་ཡོང་། གལ་སྲིད་རང་ཚོ་སླེབས་ན་ག་རེ་མེན་རོཌ་ལ་སླེབས་ན་ཡག་ག་འདུག་ཡ། དེ་ག་རེ། ང་ཚོ་རྒྱབ་ནས་ཁོ་སྐྱོར་ནས་སླེབས་ར་ཡ་ཞེ་ན་ཡོད་ཚ་བོ་འདུག་ལམ་ཁ། མི་བཅོམ་ན་ཞེ་ནི་རེད་ཤག་དེ་མེན་རོཌ་འདུག་སེ་རང་སླེབས་ན་དེ། སོ་ཇིམ་ཇི་བང་རེད་ཤག་སི་པ། འདི་ནི་ཡར་འཛུལ་འགྲོ་རེད་ཤག་ང་ཚོ་རྒྱུག་ཤར་ལེན་འགྲོ་གི་འདུག་ག་ཡིན་ལབ་ན། ཕ་བྷས་སི་ཊེ་ཤན་འབྱོར་ལ་སྐར་མ་11འདུག་ར་ཡ། བྷས་སྐར་མ་12ནང་སླེབས། མཚམས་མཚམས་ཡུལ་སྔ་པོ་སླེབས་ད་བྷས། འདི་རྗེས་ལ་ཡང་ཡུལ་དགུ་འཁེལ་ཡོད་ཟེར་རེད། བྷས་ལེ་ཊི་སླེབས་ཡོད་ཟེར། འོ་འདི་ཕྱིན་ནས་ད་ང་ཚོ་མནར་འགྲོ་རེད་ཤག Dolomite Drive to some stop. We are back to the Sheppard West Station. Now we are going back to St. George Station, and then we're gonna take subway number 2 to either Lansdowne, I guess, yeah. See you all. Our subway train is here. ཞལ་ལག་ལ་ལྟ་དང་། ལ་བིང་ཐོང་སྒུག་མ་ཐུབ། ང་ཡང་སྒུག་ཐུབ་མ་སོང་། ཡིན་ན་ཡང་བི་ཌིའོ་ཞིག་རྒྱག་འོ་ད། ཨེ་ལ་ཧ་འདྲ་དེ། ཞིམ་པོ། བསྟན་ཚེ་རིང་། བེ་སི་ཊི་ར་ཡང་དེ། ལ་བིང་ད་བེ་སི་ཊི་ད་པག་ཏེ་ག་ཅི། ཚང་མ་ལོ་ཕྱི་ལོ་དེ་ཆགས་ཡོད་དེ་ཤག་ ཚང་མ་ལོ་ད་རིང་ཞིག་ཡིན་འདུག་དེ་ཙམ་ཡིན། སྤྲོ་བྱུང་ཡོད་རེད། ཨོ་ཡོད། གལ་སྲིད་སྤྲོ་བྱུང་ཡོད་ན་ལའིཀ་ཀོ་མེན་ཊི་ཤེར་གང་མང་བྱེད་རོགས་གནང་། ངའི་ཆེ་ནལ་ལྟ་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་ལོ་take care, stay safe. རྗེས་མ་བརྙན་ཐུང་ལ་མཇལ་ཡོང་། Bye bye. Destination unknown. I don't care where the motor stops, 'cause when I want